སྐུ་ཞབས་ཊམ་གྱི་སྲིད་འཛིན་ལས་ཡུན་དང་པོའི་སྐབས་ལ་ལིན་ཌ་མེག་མེ་ཧན་གྱིས་ཨ་རིའི་ཚོང་ལས་ཆུང་ཁག་འཛིན་སྐྱོང་གི་འགོ་ཁྲིད་གནང་ཡོད། ད་ཐེངས་སྐུ་ཞབས་ཊམ་གྱིས་ཤེས་རིག་ལྷན་ཁང་གི་དྲུང་ཆེར་འདེམས་པ་ཁོང་ནི་སྒེར་གྱི་མཐོ་སློབ་ཞིག་དང་མངའ་སྡེའི་ཤེས་རིག་ལྷན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་མྱོང་འདུག་དབྱེ་ཞིབ་པ་འགའ་ཤས་ལ་དེའི་ཐད་བློ་འཚབ་ཡོད་པ་རེད། She certainly doesn't have much. ཁོང་ལ་ཤེས་ཡོན་ཐད་ལ་དམའ་རིམ་ནས་འཛིན་རིམ་12་བར་ཡང་ན་མཐོ་རིམ་སློབ་སྦྱོང་ཐད་ལ་ཉམས་མྱོང་ཕྱུག་པོ་མེད་པ་ནི་དེ་སྔའི་ཤེས་རིག་དྲུང་ཆེ་དང་བསྡུར་བའི་སྐབས་སུ་ཆགས་ཡོད་རེད་ཅེས་བརྗོད་འདུག་འོན་ཀྱང་ལྟ་བ་མཁྲེགས་འཛིན་གྱི་དབྱེ་ཞིབ་པ་ཚོས་འདོད་པ་ཡོད་པ་ལྟར་ཁོང་གིས་ལྷན་ཁང་གི་ལས་ཀ་འདུམ་བདེ་བ་དང་དབང་ཚད་ཉུང་དུ་གཏོང་རྒྱུར་ནུས་པ་ཐོན་རྒྱུ་རེད་ཅེས་བརྗོད་འདུག། The Department of Education does not need to be. ཤེས་རིག་ལྷན་ཁང་ནི་ཤེས་ཡོན་སློབ་གསོ་བ་ཞིག་གིས་འཛིན་སྐྱོང་བྱེད་དགོས་ཀྱི་མ་རེད། ང་ཚོར་འགན་འཛིན་ཉམས་མྱོང་ཅན་དང་ལས་བྱེད་སྐྱོང་ཤེས་པ། ལས་དོན་སྒྲུབ་ཐུབ་པ། གྲུབ་འབྲས་བསམ་ཤེས་ཐུབ་པ་དང་གྲུབ་འབྲས་སྙན་སེང་ཞུ་མཁན་ཞིག་དགོས་ཀྱི་རེད་ཅེས་བརྗོད་འདུག་ལྷན་ཁང་གི་ལས་འགན་གཙོ་བོ་ནི་དབུས་གཞུང་གིས་སློབ་ཕྲུག་ཚོར་བུ་ལོན་བཏང་པ་རྣམས་འགན་ལེན་རྒྱུ་དང་། མཐོ་སློབ་རྣམས་ལ་རོགས་རམ་གྱི་མ་དངུལ་གནང་རྒྱུ། སྤྱི་འབངས་ཐོབ་ཐང་ལྟ་རྟོག་བྱེད་རྒྱུ་དང་ཡོང་འབབ་དམའ་བའི་སློབ་ཕྲུག་རྣམས་ལ་མ་དངུལ་གནང་རྒྱུ་སོགས་རེད་འདུག་སློབ་གསོ་བ་འགའ་ཤས་ཀྱིས་ཊམ་འཛིན་སྐྱོང་འོག་ལ་དམངས་ཀྱི་ཤེས་ཡོན་ལ་ཉེན་ཁ་དང་སློབ་ཕྲུག་རྣམས་ལ་དཀའ་ངལ་འཕྲད་རྒྱུའི་ཉེན་ཁ་མཐོང་གི་ཡོད་པ་རེད། Students with disabilities are. སློབ་ཕྲུག་ནང་ནས་དབང་པོ་མི་བདེ་བ་དང་ཕོ་མོའི་དབྱེ་བ་འདྲ་མིན་གྱི་རིགས། ནག་པོ་དང་རྒྱ་སྨུག་གདོད་མའི་མི་རིགས་ཀྱི་སློབ་ཕྲུག་བཅས་ལ་དཀའ་ངལ་འཕྲད་སྲིད། སློབ་ཕྲུག་ཉམ་ཐག་ཚོར་སློབ་སྦྱོང་གི་རིན་གོང་ཆེ་རུ་འགྲོ་རྒྱུ་དང་། དཔལ་འབྱོར་འབྲིང་རིམ་གྱི་ཁྱིམ་ཚང་ཚོས་སློབ་སྦྱོང་གི་རིན་པ་སྤྲད་མི་ཐུབ་པའི་ཉེན་ཁ་འཕྲད་སྲིད་པ་རེད་ཅེས་བརྗོད་འདུག་ལྟ་བ་མཁྲེགས་འཛིན་པ་མང་པོས་ཤེས་རིག་ལྷན་ཁང་ནི་གཞུང་འཛིན་ལམ་ལུགས་རྙོག་འཛིང་ཆེ་བ་དང་ཚགས་ཚུད་པོ་མེད་པར་བརྩིས་ཏེ་རྩ་བ་ནས་མེད་པ་བཟོ་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་འདྲ་ཞིག་ཆགས་མི་སྲིད། འོན་ཀྱང་ཆབ་སྲིད་ཕྱོགས་གཉིས་ཀ་ནས་ཤེས་རིག་ལྷན་ཁང་ལ་འགྱུར་བ་གཏོང་རྒྱུའི་འདོད་པ་ཆེན་པོ་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། What I see happening over the next མ་འོངས་པའི་ལོ་བཞིའི་རིང་ལ་ལྷན་ཁང་དེ་ཁྱབ་ཆུང་དུ་འགྲོ་རྒྱུ་དང་། དབུས་གཞུང་དེ་ཤེས་ཡོན་གྱི་ལས་དོན་དང་འབྲེལ་བ་མེད་པ་གང་མང་བཟོ་རྒྱུ་ང་རང་གིས་ཚོད་དཔག་བྱེད་ཀྱི་ཡོད་ཅེས་བརྗོད་འདུག། You know, incoming Trump administration. ཡོང་རྒྱུ་བསྡད་པའི་ཊམ་འཛིན་སྐྱོང་གིས་ལས་གཞི་ཚང་མར་དབུས་གཞུང་གི་མ་དངུལ་གང་མང་སྤྱོད་རྒྱུ་འཆར་གཞི་ཡོད་རེད་དྲན་གྱི་ཡོད་ཅེས་བརྗོད་འདུག། ཕྱོགས་གཉིས་ཀྱིས་སྲོལ་རྒྱུན་གྱི་གཙུག་ལག་སློབ་གྲྭའི་ཚབ་ལ་འཕྲུལ་རིག་ཤེས་ཡོན་གོང་འཕེལ་གཏོང་རྒྱུར་མོས་མཐུན་གནང་སྲིད་པ་རེད་འདུག། What a lot of high school graduates, what a lot of workers want. སློབ་མཐར་ཕྱིན་པའི་སློབ་ཕྲུག་དང་ལས་མི་མང་པོར་ལོ་ངོ་བཞིའི་རིང་གི་མཐོ་རིམ་སློབ་སྦྱོང་གི་ལག་ཁྱེར་གྱི་ཚབ་ལ་ལས་ཀ་ཡག་པོ་ཐོབ་རྒྱུར་སྦྱོང་བརྡར་མང་བ་ཐོབ་ན་མི་ཚེ་ལམ་ལྷོང་ཆེ་བ་ཡོང་རྒྱུ་རེད། ད་ལྟའི་ཆར་ལས་གཞི་དེ་འདྲའི་ཆེད་དུ་དབུས་གཞུང་གིས་མ་དངུལ་གནང་ཁག་པོ་ཆགས་བསྡད་ཡོད་རེད་ཅེས་བརྗོད་འདུག། Support for higher education at some of these programs. སྤྱི་མཐུན་ཚོགས་པས་སྣེ་ཁྲིད་པའི་ཤེས་རིག་ལྷན་ཁང་གིས་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་གྱིས་གོང་འཕེལ་གནང་པའི་སྲིད་བྱུས་མང་པོ་ཕྱིར་འཐེན་བྱས་སྲིད་པར་བརྟེན། དཔེར་ན་ཕོ་མོའི་དབྱེ་བ་འདྲ་མིན་གྱི་སློབ་ཕྲུག་ལ་སྲུང་སྐྱོབ་གནང་རྒྱུ་སོགས་ཕྱིར་འཐེན་གནང་སྲིད་པ་རེད། The department has weighed in very heavily. ལྷན་ཁང་གིས་ཨ་མི་རི་ཀའི་སློབ་གྲྭ་ཁག་ནང་ཕོ་མོའི་དབྱེ་བ་སོ་སོའི་འདོད་པ་དང་ཚོར་བ་ལ་གཞིགས་རྒྱུ་ལས་སྐྱེས་པའི་སྐབས་སུ་མཚན་མ་གང་ཡིན་ལ་བརྟེན་མི་དགོས་པའི་སྲིད་བྱུས་ལ་རྒྱབ་སྐྱོར་གནང་ཡོད། ངའི་བསམ་ཚུལ་ལ་ཊམ་འཛིན་སྐྱོང་གིས་དེ་ཚོའི་ཐད་ལྡོག་ཕྱོགས་གནང་སྲིད་པ་རེད་ཅེས་བརྗོད་འདུག། To sharply reverse directions on all of this. མེག་མ་ཧན་གྱིས་དྲུང་ཆེ་གནང་རྒྱུར་གྲོས་ཚོགས་གོང་མའི་ཆོག་མཆན་ཐོབ་དགོས་ཀྱི་རེད། དབྱེ་ཞིབ་པ་ཁག་ཅིག་གིས་གྲོས་ཚོགས་གོང་མར་སྤྱི་མཐུན་ཚོགས་པ་གྲངས་མང་ཡིན་པ་དང་། དྲུང་ཆེར་མཚན་འདོན་གནང་པ་ཁག་ཅིག་ཁོང་ལས་རྩོད་གཞི་ཆེ་བ་ཡོད་རེད་ཅེས་བརྗོད་འདུག། ལོ་རེལ་བའོ་མན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།